Welcome back to the channel རོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ཚང་མ་ཅ་ག་ཅ་ག་པོ་བྱེད་ཡོད་རོ། ཨ་ནི་ཚང་མ་ཚོང་དཔེ་ཡག་པོ་བྱུང་ཡོད་ཀྱི་རེད། ཨ་ནི་ད་ཚང་མ་ཚོང་ཡག་པོ་བྱུང་ཡོད་ར་ལ་ན་ང་ཨམ་ཅོག་རུ་གོ་ས་ཚོང་ཡག་པོ་འདུག་ལ་ཚང་མ་སྐྱིད་པོ་བྱུང་ཡོད་ཀྱི་རོ། ཨ་ནི་ཉ་དེ་ཆ་ཏིས་གར་ར་ཇ་དེ་ལ་ཡོད། ཨ་ནི་སང་དེ་ཉི་མ་གཅིག་གཉིས་ན་བསྐུར་དགོས་ལོ། ད་ཁ་སང་བསྐུར་དགོས་བསྐུར་དགོས་ལ་ཁ་ཤས་ན་ང་ད་ཨེ་གཞན་པ་གཅིག་ལ་ཡོད་རོ། འོ་དེ་ལ་ཨེ་ཌེ་རེ་སི་ད་རག་མ་སོང་ནས་འོ་དེ་ཨེ་ཌེ་རེ་སི་ལི་ར་མཉམ་དུ་བསྐུར་དགོས། ཨ་ནི་ལྡི་ལི་བ་ལ་དེ་ཨ་ནི་ང་མ་ཡིན་དུས་ངས་ཁྱི་ལས་གོ་ལ་རོ། དང་བ་བརྙན་ཐུང་དེ་ན་ལ་ཡ་མ་བརྙན་ཐུང་དེ་ཡང་ཞེ་དྲག་ལྟ་ཐུབ་མི་འདུག་འོ་དེ་བརྙན་ཐུང་ང་ཚོ་ལིབ་བྱེད་དོ། དགོང་ནས་ད་དེ་རིང་བརྙན་ཐུང་འདི་ག་རེ་ག་རེ་བྱེད་འདུག་ན་ཉ་ཅི་ཡོ། ཀ་རོར་1་ག་ཅི་ཡོ། Home tour. Welcome to the my 1 crore home tour. ལས་ཅི་ཡོ། ཅི་མ་ལས་ཉ་ཀ་རོར་1་ག་ཧོམ་ཊུར་འདི་ངས་སྟོན་གོ་ལོ། མ་རེད། མིག་ལྟ་ག་རེ་ག་རེ་སྟོན་གྱི་རེད་མི་འདུག་ར། ཚང་མ་ཡག་པོ་བྱས་ནས་ལྟ་ལོ། དེ་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་རོགས་བྱེད་ར། ཨ་ནི་སེམས་པ་སྐྱིད་པོ་མིག་གིས་ལྟ་གི་རོགས། ཨ་ནི་ཡ་ཡུ་ཊུབ་ཡ་བཟོ་མཁན་ཕྲུ་གུ་ད་འདི་མང་། ང་ལ་ཡ་ཨ་ནི་ཁ་ས་ཀ་མེན་མང་པོ་ལས་ཚེ་བུ་ཚ། ཧོམ་ཊུར་བྱེད་ད་ཧོམ་ཊུར་བྱེད་ད་ལ་ནི་ཧོམ་ཊུར་བྱེད་དེ་ནས་ཁང་པ་ཡོད་མ་རེད། ད་ང་རང་ཉིད་ལ་ཧོམ་ཊུར་ལ་ནི་དམིགས་བསལ་སྟོན་འགྲོ་ཡོད་མ་རེད། ད་ཕིར་བི་ད་ང་རང་ག་ལ་འོར་ད་སབ་སི་ཀ་རའི་བར་གི་པུ་ར་སྙིང་རྗེ་བར་བར་ཡོད་འབོད་སྐུལ་ཞུས་ནས་ཡོད། ཨ་ནི་འོ་དེ་ད་ཧོམ་ཊུར་སྟོན་གོ། Let's see 1 crore, 1 crore ག་ཡོད་ཧོམ་ཊུར་ལས་ཆོ། འདི་དེ་ཡང་ཚོ་ཅི་ཡོད་ཕྱི་ལོགས་དེ་བ་རན་ཌ་རེད། བ་རན་ཌ་བ་རན་ཌ། ཨོ་ས། འདི་པུ་ར་བ་རན་ཌ་རེད། བོད་མི་ད་ད། This like a ཁོ་ཀ་ག་ལ་རྒྱབ་ཆོག་གོ་ཁོ་ཀ་ཡིན་ནའི་ཁོ་ཀ་དེ་ང་ཚོ་རྒྱབ་རྒྱུ་མ་རེད། ཨ་མ་ག་ཚོ་ཁོ་ཀ་ཡོད་རྒྱབ་རྒྱུ་རེད། མ་རེད། ཁ་ལན་འདི་ངེད་ལ་ང་ཚོ་ད་འདི་ངེད་ལ་ང་ཚོ་ཕ་ཀི་ར་ཡི་འདི་ཞིག་གོ་རོ། ད་ཨ་འདྲ་དེ་ཡོད་ཨ་ནི། ཨ་མ་ལ་ཁང་པ་གཞན་པ་ཞིག་རག་ར་ཨ་ནི་འོ་དེ་གི་ཡོད་དེ་འདི་ང་ཚོ་ད་ང་ཚོ་ལ་ན་ང་བྱས་ངའི་སྐྱེ་དམན་བྱས་ས་ལི་ས་ལི་གཉིས་ཆ་ག་རེད་རེད་ཡོད་རེད། འདི་དེ་ཡོད་ང་ཚོ། ད་འདི་དེ་ཡོད་ཁང་པ་དེ་ཡོད་ལོ་11་འགྲོ་གོ་ར་ད་ཕལ་ཆེར་ད་ཨ་མ་ལ་སྙིང་རྗེ་ད་ངེད་ཅག་ཁང་པ་རག་ཚར་ཟེར་ད་ལོ་གཅིག་ལོ་གཉིས་འགྲོ་གོ་ར་ཁང་པ་རག་ཡོད། ས་ལི་ཆེ་དེ་ཡོད་ཅི་རེད། འདི་དེ་ཡོད་ས་ལི་ཆུང་བ་དེ་ཡོད་ཅི་རེད། འདི་ས་ད་ས་ལི་གཉིས་ཆ་སྟོན་མ་ཧ་ལམ་ཁོ་རང་ཚོ་ལ་པ་རའི་ཝེ་སི་ཡོད་རོ། འདི་དེ་ང་ཚོ་དེ་ཐབ་ཚང་ཐབ་ཚང་འདི་དེ་རྗེས་ལ་སྟོན་གོ་ཐབ་ཚང་རེད་འདི། འདི་དང་པོ་དེ་འགྲོ་རོ། འདི་ཞིག་ཏོ་དང་པོ་ངེད་ལ་ཨ་མ་དེ་སྐོར་འདི་ལ། ཨ་ནི་ཨ་མ་རྗེས་ལ་ཁང་པ་རག་རོ། ཨ་ནི་ང་རང་གི་ལ་ཨ་ནི་མ་སྤོས་ལ་ང་རང་གི་དེ་ལ་སྤོས་རོ་ད། མ་རེད། ད་ང་ཚོ་གཉིས་ངས་ཤུགས་ད་རྒྱག་ཤེས་ཡོད་དེ། ཡ། Welcome to my house ལས་ཇོ། Welcome to Phutsep and Daud my home tour. དེ་དོ་དོ་སྤྲད་ད། ནོ། འདི་དེ་ཡོད་འདི་ངེད་ལ་དེ་ལ་ཡོད་རེད། སོ་པ་དེ་དེ་ལ་ཡོད་རེད། ངས་འདི་དེ་ཡོད་ངེད་ལ་དེ་ལ་ཡོད་རེད། པ་ལང་ཞིག་དོ་ཨེ་འདྲ་ཞིག་ཨེ་འདྲ་ཨེ་འདྲ་ཡོད་རེད་གཉིས། ད་ལྟ་ཡ་དགུན་ཁ་དོ་གྲང་མོ་དོ། འོ་དེ་པ་ལང་གཉིས་ཀ་མཉམ་དུ་སྦྱར་རེད། ས་ལ་ཉལ་ན་ནི་ཡོད་དཔེ་ལྕགས་སྲིན་པོ་དེ་ཡོད་འོ་དེ། ཨ་ནི་པ་ལང་གཉིས་ཀ་ཚུར་སྦྱར། ཨ་ནི་ཡག་པོ་ཞིག་འདི་བྱེད། འདི་ང་རང་གི་ཌའི་ནིང་ཊེ་བལ་རེད། ཁ་ལག་ཟ་ས། འདི་ང་རང་གི་ཡོད་ཁ་ལག་ཟ་ས་དེ་རེད། ཌའི་ནིང་ཊེ་བལ་རེད། བ། ས། འདི་དེ་རེད། འདི་བ་འདུག་ཞེས་རེད། ཨ་ནི་འདི་མཆོད་བཤམས་དེ་དོ། འདི་ཨལ་མ་ར་དེ་རོ། རོ་འདི་ཨལ་མ་ར། ད་འདི་དེ་ཡང་ང་ཚོ་ཧ་གོ་ཡོད་ཧི་ཊར་དེ། ང་ལ་ཉན་རྗེས་འདི་ངེད་ལ་བརྙན་པར་སྤྲད་དགོས་དེ་རེད། འོ་དེ་ད་ཁོ་རང་ཉན་རྗེས་ཁོ་རང་བཀའ་དྲིན་ལ་ད་འདོད་ང་ཡ་བྱེད་ཀྱི་ཡོད་རོ་ཁོ་ལ་རོ། མ་ར་འདི་ང་ལ་བརྙན་པར་སྤྲད་དགོས་དེ་རེད། ཨེ་འདྲས་རོ་རེད་ད། མཆོད་བཤམས་དེ་དོ། ཀ་བོར་བྱས་ཀུ་པར་པུ་ར་དེ་ཚང་དོ། འདི་ངའི་ལག་པ་བཟོ་རྒྱུ་རེད་བིལ་ཀུལ། ཕག་ཕག་ཕག་དེ་ཤུ་གམ་ཤུ་གམ། སྒམ་ཤོ་ཡ་སྒམ་ཤོ། སྒམ་ཤོ་རེད་སྒམ་ཤོ། འོ་འདི་རོ། ང་གཉིས་ཧོ་ཡ་དེ་རེད་ད། ཕྱི་ལོགས་དེ་ཡོ། ཕྱི་ལོགས་འདི་ཕྱི་ལོགས་དང་འདི་ཁོ་ཀ་ར་ནང་ལོགས་དང་འདི་པ་ལའི་ཝུཌ་རྒྱག་རྒྱུ་རེད་ཨ་མ་གིས། དེ་ངེད་ལ་དེ་ལ་ཨ་མ་དེ་སྐོར་ཁ་ལ་ཁང་པ་མ་རག་ངེད་ལ་ཡོད། ད་ཨ་མ་ཁོང་ཚོ་ཁང་པ་ད་ངེད་ཅག་ཁང་པ་རག་ཚར་སོང་ལོ་གཉིས་འགྲོ་གོ་ར། འོ་དེ་ད་ཁང་པ་ད་ང་ཚོ་ངེད་ལ་དེ་དེ་ལ་སྙིང་རྗེ། སྔོན་མ་བརྙན་པར་སྤྲད་དགོས་དེ་རེད། ད་འདོད་ཡོད་རེད། ད་ང་གཉིས་འདི་ལ་ཡོད་ཡུ་ཊུབ་གི་འདི་ཏིས་ཏིས་ད་ཨེ་ཌིཊ་ཨེ་ཌིཊ་ཨེ་ཌིཊ་འགྲོ་བྱེད་རོ་ཨེ་འགྲོ་བྱེད་གོ་ད་ཞུ་ཞུ། ཡ་ད་ཞལ་ལག་ཚོ་རོ་ཁ་ལག་དེ་ཡིན་ས་རོ། ང་ཚོ་གཉིས་ཡིན་ཞེས་ཀ་རོར་གི་ཞིག་ཧོམ་ཊུར་འདི་སྟོན་ཚི་ས། ཨ་ནི་ཁ་ལག་ཚོ་ཡིན། དེ་རིང་ཉིན་ཕན་ད་ཡག་པོ་ལ་ན་མི་རྟག་པ་ཡག་པོ་རེད། ད་ཆར་པ་རྒྱབ་མ་སྲིད་མ་མང་པོ་འོ་སུ་ས། ཧབ་ཏ་གཅིག་སུ་ས་ཆར་པ་ཅིག་རྒྱབ་མ་སྲིད་མ་དཔེ་ཡག་པོ་ཤ་ཤ་གཟུགས་པོ་ཅིག་ཁྲུས་ཁ་ལག་ཚོ་ཡིན། ཨ་ནི་ཁ་ལག་དེ་རེད་མི་ཐུབ་ད། ཤ། ཨ་ལུ། ཨ་ནི་ཨ་ལུ་ཡ། ཨ་ནི། འོ། པགས་པ་མཉམ་དུ་བཞག་གི་ང་ཚོ་ཁ་ཤས་ན་ན་ཡ། ཨ་ལུ་ཆུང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 ་དེ་སི་ཨ་ལུ། ང་ཚོ་ཧི་མ་ཅལ་རང་གི་ཤི་ཨ་ལུ་དེ་སི་ཨ་ལུ་ཁ་ཤ་ཨ་ལུ་ལས་ཤོད་རང་འོ་དེ་ར། འདི་ང་ཚོ་པགས་པ་ཅིག་བཤུས་མེད་ཁྲུས། ང་འདི་གོ་གོ་གོ་ཐུབ། ཨ་ནི་ཤ་དང་ཨ་ལུ་མཉམ་དུ་བསྲེས། ཨ་ནི་སྒོག་པ་ཨེ་འདི་ཁྱེའུ་ཀུ་ཤི་མ་ནོ་བྱས། བོད་པ་གྲོང་བ་ལ། བོད་པའི་ཕྲུ་གུ་ལ་ནང་མ་བོད་པ་ཤི་མ་ང་ནི་སུ་ཡིན་ནང་མ་སུ་སུ་ལོག་ར། ང་རང་ང་རང་ག་དུས་ཡིན་ནའི་མིང་ལོག་ལོག་ལྟ་ཞིག་ངའི་སྤུན་ཀྱག་བུ་མོ་ཡིན་ང་ལ་ཐག་རང་ལས། ཨ་ཅག་ད་རིང་རྒྱ་གར་ཕྲུ་གུ་འདི་སུས་ད། ཨ་ཅག་ད་རིང་བོད་པའི་ཕྲུ་གུ་སུས་ད་ལབ་འགྲོ། རྒྱ་གར་ཕྲུ་གུ་ལབ་ན་ཨ་ནི་ང་བཙོང་གསུམ་ཤེས་བླུག་ཨ་ན་ཡང་ཊ་མ་ཊར་གཉིས་གསུམ་བླུག་ཨ་ནི་སྒོག་པ་བླུག་ཨ་ནི་བཟོ་གི་ཡོད་ར། ཨ་ལུ་ཁེ་ཁུ་ཤི་མ་བླུག་ཤ་ཆུ་པོ་བཟོ་གི་ཡོད་ར། བོད་པའི་ཕྲུ་གུ་ལ་ཤ་དང་ཨ་ལུ་ཤ་དང་ལ་ཕུག་ཡ་སྒོག་པ་རྐང་གཅིག་བླུག་མེད་ར། ཚང་མ་ཚོས་སི་ར། ཨ་ནི་འདི་བླུག་ཨེར་མ། ཡང་ཨེར་མ་བླུག་བིལ་ཞིག་ཨེར་མ་གུ་པེ། ཨེར་མ་འདི་བོམ་དེ་ལ་ཨེར་མ། འདི་ཁ་ར། བོམ་དེ་ལ་ལ་ག་ལེ་རེ། ཨ་རུ་ནཱ་ཅལ་པར་དེཤ་མོ། ཨ་རུ་ནཱ་ཅལ་པར་དེཤ་གི་ཨེར་མ་རུ་པེ་ཡག་པོ། དེ་གར་ཀུ་ལུ་མ་ན་ལི་ཨེར་མ་ར་ར་ར་འོང་དེ་ཧུམ་ཁ་ལ་ཁྲོ་བ་དེ་སློང་བ་རུ་ད། ཨ་ནི་ཁ་ལ་སེ་ཡིན། ཨ་ནི་ང་ཚོ་ག་ཞིག་བི་ལོག་དེ་ག་འདྲ་བྱུང་སོང་། འདི་གོན་ལ་ལོ། ཨ་ནི། ཧོམ་ཊུར་ཧོམ་ཊུར་ལས་ཏོ་འོ་ནི་མང་ཤས་ལས་བི་ལོག་ག་འདྲ་ཞིག་བཟོ་ག་ལ་ར། པྲེ་ངཀ་བཟོས་ལས་འདུག་ཡ་མེད་ན་ཧོམ་ཊུར་ཧོམ་ཊུར་ལས་ཧོམ་ཊུར་བཟོས་ལམ་དེ་ཧོམ་ཊུར་ཁང་པ་མེད་ཁང་པ་མེད་ལ་ན་ཡང་ཧིན་ཏིག་འདུག་ཏེ་ད་འདུག་ལས་མེད་ཁང་པ་འདུག་ཏེ་ཞིག་གོ་རེད་མ་རེད་ཟེར་ར། རེད་མ་རེད། ཁང་པ་ང་རང་ཚོ་གཉིས་མིང་ཁྲིད་བཞག་ཡོད། ཨ་ནི་ལ་སྐྱེ་ཡོད་ན་ཨ་ནི་མགྱོགས་པོ་རག་གི་རེད། ངའི་ཨ་མ་ལ་ཁང་པ་རག་ས་འོ་དེ་འགྲོ་གཞུང་ལ་གཞུང་ནང་ལོགས་ལ་ཁང་པ་སིང་གལ་རུམ་ཨ་མ་ལ་ཅིག་རག་ཤོད་རེད། འདི་ཁང་པ་འདི་ཡ་ཚེ་བེ་གི་ལ་ས་ཏེ་བེ་ཏེ་ཤི་གེ་བེ་འདི་ངས་འདི་ན་ཏེ་ཤི་གེ་ས་ཚེ་བེ་གི་འོ་དེ་རེད་འོ་རེད། འདི་ཁང་པ་འདི་ཏེ་ཊིན་གི་ཁང་པ་ཁོག་པ་རེད་ར། འདི་རིགས་སུ་གྱུར་འདི་པ་ལའི་བུཌ་པ་ལའི་བུཌ་དང་ཤིང་དེ་ཟེར་ར། འདི་ཁང་པ་དེ་གན་ལོ་མང་པོ་འགྲོ། ལོ་11་12་འགྲོ་ས། ལོ་11་12་འགྲོ་ས་ར། ཨ་ནི་ཨ་མ་ལ་ལོ་2་སྔ་ལ་ཨ་མ་ལ་ཕ་གི་ཁང་པ་ར། ཨ་ནི་ཨ་མ་ཕ་གི་འདི་ནང་ལོགས་གཞུང་གི་ཁང་པ་ར་ར་མི་གཡུག་སྐྱོ་གཞུང་ལ་ར་ར། ཨ་ནི་ཨ་མ་ལ་ར་སྐྱོ་དེ་ག་འདྲ་ར་འགྲོ་གི་ཆ་འདི་གང་ཙམ་དེ་མ་ལུག་སྐྱོ་ར་ཚུལ། ཨ་ནི་ཨ་མའི་སྙིང་རྗེ་དུས་ཚོད་འགོར་ག་ལེ་ག་ལེ་སོད་ར་སོད། ཨ་ནི་ཆ་ལ་ཨ་མ་ཕ་པེས་ར། ཨ་ནི་ང་ཚོ་ཨ་མ་ང་ཚོ་དེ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 ་ར་དེ་དེ་དེ། ཨ་ནི་སྟོན་དང་སྟོན་དང་སབ་སི་བེ་གི་སྟོན་དང་སྟོན་དང་ར་ར། ཨ་ནི་འོ་ཕྱིན་སྟོན་ཡིན་ར། ཨ་ནི་ག་འདྲས་འདུག་ལབ་རོགས་བྱས། ཀོ་མེན་ཊི་བྱས་ལབ་རོགས་བྱས། ལོ་ཆུང་ཆུང་ཞིག་ཏག་ཏག་བྱས་ར། ཨ་ནི་རུམ་ལ་ནི་རེད། ཁང་པ་ར་ནི་རེད། ཨ་ནི་ཌའི་ནིང་ཧོལ་ལ་ནི་རེད། ཊེ་བལ་ག་ཡིན་ནི་ཚང་མ་མཉམ་དུ་ཚང་མ་བྱས་ཚང་མ་མཉམ་དུ། ཨ་ནི་ཉལ་ཁྲི་སྟོན་ཉི་མ་སིང་གལ་སིང་གལ་རེད། གཅིག་ཏུ་གཅིག་ཏུ་བཟོས་ར། འདི་སོ་ཕ་འདི་ཕ་ས་དྲོད་ཉལ་ར། སོ་ཕ་སོ་ཕ་ཨ་ནི་ཕ་ས་དྲོད་ར། ད་ད་ད་ཡ་ཚེ་པ་ར་ཉིན་མཉམ་དུ་ད་རིང་ད་རིང་རང་བཟོས་ར། ཊུར་ཊུར་རུམ་ཊུར་ཊུམ་ཊུམ་རུམ་ཊུར་ལ་ར། ཨ་ཚེ་རིང་ཏི་ཅིག་ཇུ་གེ་ནས་ཨ་ད་རིང་ཏི་ར། ཨ་ག་འདྲས་འདུག་ཚང་མ་ལ་ར་བྱ་ལོ། ཨ་ཚེ་པའི་ལེབ་ཨ་ཁ་ལ་སོ་ང་ལ། རུམ་ཊུར་དེ་ཚང་མ་སྤྲོ་བོ་སྤྲོ་བོ་བྱུང་བ་ཡིན་རོ། སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྱ་རོགས་བྱེད་ལ་ཡིན་རོ། ད་ང་ཡིན་ལ་དམིགས་བསལ་རུམ་ཊུར་ལ་ནི་ཞུ་སྟོན་ཡ་དེ་འདྲ་ཡོད་མ་རེད་ད། ད་ང་ཚོ་སྙན་ཞུ་རྒྱན་བཞག་ཡོད་རེད། གཞིས་ཆགས་ནང་ཡོད། ཨ་ནི་སྒུག་ཐོ་གཉིས་པ་རེད་ད། ནམ་པ་གཉིས་པ་འགྲོ་རེད་ད། ང་ཚོ་ཧ་གོ་ན་ཡོད། ཨ་ཅེ་ལ་གཞིས་ཆགས་མི་ད་ཁང་པ་ཡ་གཞུང་ལ་རྩིས་སྤྲད་ན་ང་ཚོ་ལ་རག་ཡོད་རོ། དེ་ག་དུས་རག་གི་མེད་ད་ཧ་གོ་གི་མ་རེད་ད། ད་ད་ཡ་ལེ་ད་ཅི་འདྲ་ཞི་བ་ང་བ་ན་ཧ་གོ་ར་ཡ། ག་རེ་བྱེད་འདུག་གནས་ཚུལ་ག་རེ་བྱས་མ་རེད། འོ་དེ་ད། མ་འོངས་པ་ཅེ་ལ་ང་ཚོ་ལ་ཡ་ཁང་པ་གསར་པ་རག་ན་ཨ་ནི་ཡ་འོ་དེ་པག་ཀ་ཡ་ཧོམ་ཊུར་ཡ་དགོན་ཅིག་བྱེད་ཀྱིན་ད་ལོ། དེ་ང་རང་ད་ད་ཁོ་ཀ་ཧོམ་ཊུར་ལ་ནོ་རེད་ད། ད་ང་རང་ཡིན་ད། ཁྱེད་རང་ཡ་འདུག་མ་ད་ད་ཨ་མ་ག་ཁང་པ་འདི་ནང་ལ་སྔོན་མ་ཨ་མ་བསྡད་གོ་རོ། ད་ཨ་མ་འོ་ད་ད་ལོ་གཉིས་ད་ཉེ་ཆར་ལོ་གཉིས་དོ་རོ། ད་ཁང་པ་ཕ་ཡི་རང་ད། ཨ་མ་ར་སྐྱོ་དེ་སིང་གལ་རུམ་རེད། ཨ་ནི་ད་ཕར་དུ་ཡ་ཡ་ཛུ་ཡ་མ་ཅེ་རུ་རྒྱབ་ཕྱིན་ཐབ་ཚང་བཟོས་ཡོད་རེད། ད་ཨེ་ཊེཆ་མཉམ་དུ་ཡོད། གཞན་པ་གསང་སྤྱོད་གསང་སྤྱོད་ནི་ཕྱི་ལོགས་ཡོད་རེད། ཨ་མ་ག་ཅེ་ནང་གསར་པ་དེ། ང་ཚོ་བ་དེ་ཁོ་ཁ་དེ་གསང་སྤྱོད་ཕྱི་ལོགས་དོ་འོ་དེ་རོ་རེད། ཨ་མ་ག་ཅེ་ཡོད། ཨེ་འདྲ་རོ་རེད་ད། ཚང་མ་ཧོམ་ཊུར་དེ་སྤྲོ་བོ་བྱུང་ཡོད་རོ། ཨ་ནི་སྤྲོ་བོ་བྱུང་ཡོད་ན་ཀོ་མེན་ཊི་བྱ་རོགས་བྱེད་ལས་པ། ཨ་ནི་ཀུ་ཤི་མོ་ཊ་གོ་ན་ཁ་པར་བྱ་ཁ་པར་བཏང་རོགས་བྱེད་ལས། ཁ་པར་ནམ་བར་ཕེ་བཞག་ཡོད་རོ། ཨ་ཅག་གིས་ཅག་ལ་ཀུ་ཤི་ད་གོ་རོགས་བྱེད་ལས། ཁོང་ཁྲོ་མ་ཟ་རོགས་བྱེད་ལས། ང་ལ་འདི་དུས། གཅིག་དེ་ལ་ཨེ་ཌེ་རེ་སི་ལེན་མ་སོང་། ཨེ་ཌེ་རེ་སི་ལེན་གྱི་རོ། ཨ་ནི་ང་མཉམ་དུ་ཀུ་རེ་བྱས་ཡིན་པ། ཁ་ལ་གཞན་པ་སྐར་མ་15་20་ཟེར་ཡ་ལ་ཁ་ཡ་འགྲོ་བར་པོ་སོ་སོ་དེ་ཡ། འོ་དེ། ཚང་མ་ལབ་ཡུ། ཅེ་ནལ་དེ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྒྱབ་སྐྱོར་གནང་རོགས་གནང་ལས། འོ་འདི་ལས་ལྡི་ལི་ལ་གཅིག་བྱུས་ཤོག་སྦོམ་ཡུར་ལས་རོགས་ཤོག་ག་རེ་བྱེད་ཅི་མང་པོ་ཅིག་བྱུང་འདུག་དེ་འདྲ་ལ། འོ་དེ་བོད་པ་ཚང་མ་གཟབ་གཟབ་བྱེད་ལ། ལྡི་ལི་ལྡི་ལི་གཞུང་པོ་ཞིག་མ་བཏང་ཨ་ནི་ག་བ་ས་བའི་ཡུལ་སི་ར། ཨ་ནི་སེ་མ་ཏིས་ག་ས་ག་ཅི་ན་ནས་འོ་དེ་ལལ་ཀི་ལ་ཉེར་ད་ཤེས་ས་ལལ་ཀི་ལ་རེད་ལན་ལ་ར། ཨ་ནི་བོད་པ་ཁྲོམ་ས་ཡོད་ར། བོད་པ་ཁྲོམ་ས་ལ་ཁེ་གོ་ཆི་མི་ད་བླ་མ་དཀོན་མཆོག་སིན། འོ་ནི་སེམས་མ་དགའ་བོ་བྱུང་སོང་། ཨ་ནི་བ་ཚོང་མང་ཤག་ལན་གོ་སོ་ར་ཧ་གོ་འདུག་ར། བི་ཌིའོ་དང་མང་པོ་བླུགས་ད་ས་ཉི་མ་ས་མི་ཡག་པོ་ལས་དོ། ད་ནེགསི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 ་ཚང་མ་ལ་ཡག་པོ་ཡོང་ཡིན་པ་ལ་མི་ད། ཨ་ནི། ད་ལོ་འདི་གནམ་གཤིས་གྲང་མོ་བྱས་ལན་ཁྲི་ཤག་ལ་སི་ར། ཚང་མ་ལ་all the best དགུན་ཚོང་ཡག་པོ་ཡོང་ཡིན་པ་ལ་མི། ཨ་ནི། Bye bye, like, share, subscribe ཞུ་བྱས་ལ། Bye bye. བི་ལོག་ཐང་ར་ཙམ་བྱས་ང་ཁ་ལ་ཟ་ཡིན། ཁ་ལ་ཟ་ཡིན་ལ་ནས་འདི་ང་འདི་ངས་ལ་ཟ། ཤ་མ་ཟ་ཡིན་ཚོར་གུ་ར་ཡིན་ནས་ང་འདི་གོ་བས་འདི་ཁ་རོ་བས་ཕྱི་ལས། ང་ཉིན་རྟག་པར་ཤི་ཚོད་ཅིག་ང་ར་ནུ་མ་ཅིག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 ་ཏུ། And bye bye, love you. Bye bye. Love you ཚང་མ། Love you.